ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་ར་ཤི་ཡ་གི་ནང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་དམག་དཔོན་དེ་འདྲ་ཅིག་གིས་ད་ར་ཤི་ཡ་གི་ད་ལྟ་དམག་འཁྲུག་དང་འབྲེལ་བའི་གི་འབོད་སྐུལ་དང་དེ་བཞིན་གྱི་ཉེན་བརྡ་ཆེན་པོ་ཅིག་ཝ་ལ་དི་མིར་ཕུ་ཊིན་ལ་གཏོང་ཚུལ་གྱི་གང་དང་དེ་འདྲ་གི་ནང་གི་གནད་དོན་ཟེར་ན་རེད། རྙོག་དྲ་ཟེར་ན་རེད། དེ་འདྲ་ཅིག་འགྲོ་བཞིན་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟར་ན། གོང་ཞུས་ལྟར་ར་ཤི་ཡ་གི་ནང་གི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་ཐོན་བསྡད་པ་དེ་རེད་འདུག་དེ་ཡིན་ན་གཅིག་དེ་ད་འབོད་སྐུལ་ངོས་འཛིན་བྱེད་ཆོག་འདུག་གཉིས་དེ་ཡིན་ན་ཉེན་བརྡ་ཆེན་པོ་གཅིག་ལ་ངོས་འཛིན་བྱེད་ཆོག་པ་དེ། དེ་འདྲ་ཡིན་ན་ཐད་ཀར་ཝ་ལ་དི་མིར་ཕུ་ཊིན་དང་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་འབོད་སྐུལ་དང་དེ་ནས་ཉེན་བརྡ་གཏོང་མཁན་གྱི་མི་དེ་སུ་རེད་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་གི་དམག་དཔོན་ཟུར་པ་དེ་འདྲ་ཅིག་རེད་ཤག་དམག་དཔོན་ཟུར་པ་འདི་གི་མིང་ལ་ཨེག་ལེག་ཟན་ཌར་ལུ་ནི་ལབ་ནས་དེ་འདྲ་ལབ་འདུག་ལོ་39་ཡིན་པ་དེ་འདྲ་ཞིག་བཤད་འདུག་དམག་དཔོན་ཟུར་པ་ལབ་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། སྔོན་མ་ཡིན་ན་ད་མི་དེ་ར་ཤི་ཡ་གི་དང་བླངས་ཀྱི་དམག་དཔུང་དེ་ཚོ་འགོ་ཁྲིད་མཁན་དམག་དཔོན་ཅིག་ཡིན་པ། གཙོ་བོ་དེ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་འདི་ཚོ་ལ་དམག་མི་འདྲེན་འཇུག་བྱེད་རྒྱུ་དང་འབྲེལ་བའི་གི་ཨ་ནི་ཅིག་འགོ་ཁྲིད་མཁན་གྱི་དམག་དཔོན་ཅིག་གི་ལས་གནས་ཡོད་མཁན་གྱི་མི་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ནས་རྗེས་སུ་ལ་ཁོ་རང་གིས་ར་ཤི་ཡ་གི་སྲིད་གཞུང་གི་བཀའ་གཏོང་བ་དེ་འདྲ་ཅིག་ལ་ད་རྒྱུ་མཚན་མེད་ཡིན་ན་ཟེར་ན་རེད། ཡང་ན་ཅིག་དངོས་ཡོད་གནས་སྟངས་དང་མ་མཐུན་པའི་གི་བཀའ་དེ་འདྲ་ཡིན་ན་རེད། གང་ལྟར་དེ་འདྲ་ཅིག་བཀའ་ཕོག་འོང་དུས་བཀའ་དེ་ཁོ་གིས་དང་ལེན་མ་བྱས་པའི་གི་རྒྱུ་མཚན་དེ་ནི་ཁོ་རང་གོ་གནས་འདི་ནས་གོ་གནས་ནས་མར་གནས་དབྱུང་གཏོང་བ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་པའི་གི་རྒྱུ་མཚན་དེ་ནི་ད་ད་ལྟ་ཁོ་རང་ཅི་ཆགས་རེད་ཟེར་ཙམ་པ། ད་ལྟ་ཁོ་རང་ཨ་ནི་ར་ཤི་ཡ་གི་ད་དམག་དཔོན་ཟུར་པ་གི་མིང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དམག་འཁྲུག་གི་སྐབས་སུ་དེ་ཡིན་ན་ཨ་ནི་ཅིག་དམག་གི་གཡུལ་འགྱེད་ཀྱི་ས་ཆ་དེ་ཚོ་གི་ཐོག་ནས་ཡིན་ན་ཨ་ནི་ཁོ་གི་ཅིག་དམག་མི་མང་པོ་གི་སྣེ་ཁྲིད་ནས་ཨ་ནི་ཅིག་བྱས་རྗེས་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲའི་བྱས་མྱོང་ཡོད་པའི་གི་དམག་དཔོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་རེས་ར་ཤི་ཡ་གི་སྲིད་གཞུང་ཡང་ན་ཝ་ལ་དི་མིར་ཕུ་ཊིན་ལ་འབོད་སྐུལ་དང་ཡང་ན་ཉེན་བརྡ་གཏོང་མཁན་གྱི་མི་འདི་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་ཨེ་ལེག་ཟན་ཌར་ལུ་ནི་ལབ་ཡ་འདི། ད་འོ་ན་གནད་དོན་དེ་ག་རེ་རེད་ཟེར་གྱི་ཡོད་རེད་བ། ད་གནད་དོན་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོ་གི་རེ་སྐུལ་ཞུ་རྒྱུ་དེ་གཙོ་བོ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་དམག་འཁྲུག་འདི་དང་འབྲེལ་བའི་གི་དམག་ས་གི་གནད་དོན་དང་འབྲེལ་བའི་གི་ཨ་ནི་ད་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་ཆེན་པོ་ཡོད་ཚུལ་ཁོ་གིས་དེ་འདྲ་ཅིག་བཤད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་དེ་ཨ་ནི་མ་ཕྱི་ས་ནང་ས་བྱེད་རྒྱུ་གི་དེ་འདྲའི་གི་ཁོ་རང་གི་གནད་དོན་ཅིག་ཡར་སྐུལ་ཞུས་ནས་དེ་ཕྱི་ས་ནང་ས་བྱེད་ཡ་ལ་ཨ་ནི་གཙོ་བོ་དེ་ཝ་ལ་དི་མིར་ཕུ་ཊིན་དང་ཐད་ཀར་མི་དང་མི་གདོང་ཐུག་ནས་ཨ་ནི་ད་དམག་ས་ནས་ལྐོག་ཟ་རུལ་སུངས་བྱས་ཏེ། ལྐོག་ཟ་རུལ་སུངས་བྱེད་མཁན་དེ་ད་ར་ཤི་ཡ་གི་དམག་ས་རང་ལ་ཡོད་པའི་གི་དམག་དཔོན་དེ་ཚོ་རེད་དང་། ཡང་ན་ར་ཤི་ཡ་གི་ད་ལྟ་སྲིད་གཞུང་ཁོ་རང་ཚོ་གི་ད་སྲིད་གཞུང་གཙོ་བོ་ད་རྒྱལ་ས་མོ་སི་ཀོ་དེ་ཚོ་ལ་ཡོད་དེ། དེ་ཚོ་གི་ལག་འབྲེལ་བྱས་ནས་དེ་ཚོ་ག་རེ་ཡིན་མིན་དེ་གསལ་ཁ་མི་འདུག་སྟེ། ཡིན་པས་ནས་གཙོ་བོ་ད་དམག་འཁྲུག་དང་འབྲེལ་བའི་གི་ལྐོག་ཟ་རུལ་སུངས་ཆེན་པོ་འདི་འདྲའི་ཐེར་འདོན་བྱས་ཡོད་ཟེར་རེད་བ། ད་དེ་འདྲ་དང་འབྲེལ་བའི་གི་ཁོ་རང་གི་ཨ་ནི་ཅིག་ད་སྐད་ཆ་བཤད་རྒྱུ་ཡོད་ཟེར། དེ་སྐད་ཆ་བཤད་རྒྱུ་དེ་ན་ཨ་ནི་ཝ་ལ་དི་མིར་ཕུ་ཊིན་དང་ཐད་ཀར་གདོང་དང་གདོང་ཐུག་ནས་ཐུག་ནས་བཤད་རྒྱུ་ཅིག་ཡིན་པ་ཡིན་དུས། ཨ་ནི་འདིའི་ངེས་པ་དེ་ཨ་ནི་ཕུ་ཊིན་གྱིས་ཐུག་རོགས་གྱིས་ཟེར་ཡ་གི་ཁོ་རང་གི་ད་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད། དེ་ནས་དེ་ཡིན་ཙང་མ་ད་དེ་རྙོག་དྲ་ཐུག་ས་ཙམ་གཙོ་བོ་དེ་ཨ་ནི་ཅིག་ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ཨ་ནི་ཅིག་ར་ཤི་ཡ་གི་འགོ་ཁྲིད་མང་པོ་གི་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་དེའི་གི་ཐོག་ལ་ཁོ་ད་ཐེར་འདོན་བྱེད་རྒྱུ་གི་སྙན་ཞུ་ཟེར་ན་མི་འདུག་རེ་སྐུལ་བྱས་པ་ཅིག་དེ་རེ་སྐུལ་དེ་འདྲ་ཡིན་ན་ཐད་ཀར་ཝ་ལ་དི་མིར་ཕུ་ཊིན་ལ་ཨ་ནི་ཅིག་སྐད་ཆ་བཤད་རྒྱུ་མ་གཏོགས་གཞན་པ་ལ་བཤད་པ་ཡིན་ན་ད་ཡིད་ཆེས་མེད་རྒྱུ་ག་འདྲ་ཡིན་ན་དེ་འདྲ་གི་ཐོག་ནས་ཁོ་གིས་འབོད་སྐུལ་ཞུས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ལྐོག་ཟ་རུལ་སུངས་ཙམ་མ་ཟད་པའི་གི་ད་ཆི་ཟེར་གི་རེད་གོ་ཅིག་གནད་དོན་གཞན་པ་དེ་ཅི་རེད་ཟེར་ན། ད་དམག་དོན་དང་འབྲེལ་བའི་གི་དམག་འཁྲུག་དང་འབྲེལ་བའི་གི་དམག་ས་ལ་མཐུན་རྐྱེན་མང་པོ་ཅིག་དེ་འདྲ་བཞག་གི་ཡོད་པ་ཡིན་ན་ཀྱང་། ད་དེ་ཚོ་བར་ནས་ཨ་ནི་འགོ་ཁྲིད་དེ་ཚོ་ལྐོག་ཟ་མང་པོ་ཞིག་བྱས་ཡོང་དུས། ད་དེའི་གི་ཨ་ནི་ཅིག་དམག་མི་དེ་ཚོར་ཐད་ཀར་ཨ་ནི་ཅིག་དམག་ས་ལ་དམག་རྒྱབ་བསྡད་མཁན་གྱི་དམག་མི་དེ་ཚོ་ལ་མཐུན་རྐྱེན་དེ་ཚོ་མི་རག་པ། མི་རག་པ་གི་རྒྱུ་མཚན་དེ་ནི་དམག་མི་དེ་ཚོ་ལ་ཡི་ད་ག་རེ་གི་ཐོག་ནས་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་གི་ཡོད་པ། དེ་ནི་བསམ་པ་ད་དམག་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་དམག་ས་ལ་ཅིག་ཤི་རྒྱུ་དང་ཨ་ནི་ཅིག་འཇིགས་སུ་རུང་བའི་སྲོག་ལ་ཉེན་ཁ་ཡོང་རྒྱུ་གི་ལས་ཀ་དེ་འདྲ་ལས་ཡག་གི་འདོད་པ་རྩ་བ་ཉིད་ནས་མེད་ཚུལ། དེ་ནས་ལྐོག་ཟ་རུལ་སུངས་ཆེན་པོ་དེ་འདྲ་བྱས་ཡོང་དུས་དམག་མི་ཚོ་ལ་རག་དགོས་ཡག་གི་མཐུན་རྐྱེན་དེ་ཚོ་མི་རག་ནས་འདི་གི་དཀའ་ངལ་ཆེན་པོ་ཆགས་ཀྱི། ད་ཟ་ཡག་གི་ཡིན་ན་འཐུང་ཡག་ཡིན་ན་རེད། གོ་མཚོན་ཡིན་ན་རེད། ག་རེ་ཡིན་ན། དེ་འདྲ་གི་གནད་དོན་བཤད་ཡོད་པ། དེ་བཞིན་གྱི་ཁོ་གི་བཤད་རྒྱུ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཞན་པ་གཅིག་དེ་ཡིན་ན་ད་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡའི་དམག་འཁྲུག་འདི་གི་ཁྲོད་ནས་ར་ཤི་ཡ་གི་དམག་དཔུང་དེ་ཚོ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ཅིག་ར་ཤི་ཡ་གི་སྲིད་གཞུང་གི་འགོ་ཁྲིད་དེ་ཚོ་གི་བཀའ་བཏང་ནས་དམག་རྒྱག་གི་རེད་ཟེར་ཡ་དེ་ ད་གནས་སྟངས་ག་འདྲ་འདྲ་ཅིག་ཆགས་ཀྱི་འདུག་ཟེར་ཙམ་པ། རང་ཤི་རྒྱག་དགོས་རེད་ཟེར་ཡ་གི་བཀའ་གཏོང་བ་དང་གཅིག་པ་ཅིག་ཆགས་ཀྱི་འདུག་ཟེར་ནས་ཁོ་སྐད་ཆ་དེ་འདྲ་ཅིག་ལབ་ཤག་ད་དེ་དབྱིན་ཇི་ནང་ཐ་སྙད་ཁོ་གི་བེད་སྤྱོད་གཏོང་རྒྱུ་དེ་གཙོ་བོ་དེ་Meet Green Day ལབ་ནས་འདི་འདྲ་ལབ་འདུག་ད་སྤྱིར་བཏང་གི་Meet Green Day ལབ་དུས་ཙམ་པ་ང་ཚོ་རྒྱུན་ལྡན་ཨ་ནི་ནང་ལ་ཁ་ལག་བཟོ་རྒྱུ་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ད་དེང་རབས་ཀྱི་འཕྲུལ་ཆས་ཀྱི་ཤ་དེ་ཚོ་མར་ཞིབ་ཞིབ་བཟོ་ནས་འཐག་ས་གི་དེ་འདྲ་གི་འཕྲུལ་ཆས་ཅིག་ཡོད་རེད་བ། དེ་ལ་གོ་ནོ་ལ་མ་རེད། ཡིན་པས་ནི་ད་དེ་ད་རེས་ཀྱི་ཨ་ནི་ཅིག་སྲིད་དོན་གྱི་དམག་དོན་དང་འབྲེལ་བའི་གི་ཚུལ་ཐ་སྙད་དེ་བེད་སྤྱོད་གཏོང་འོང་དུས་དེ་འདྲ་ལ་གོ་གི་མེད་པ། གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། དམག་ས་ལ་དམག་རྒྱག་བསྡད་པའི་སྐབས་སུ་ལ་ཨ་ནི་དཔོན་པོ་དེ་ཚོ་གི་དམག་མི་དེ་ཚོ་བཀའ་གཏོང་ནས་དམག་རྒྱག་དགོས་ཟེར་དུས་ཙམ་པ། ད་དམག་དེ་རྒྱག་པ་ཡིན་ན་ཤི་རྒྱུ་མ་གཏོགས་ཕམ་རྒྱུ་མ་གཏོགས་རྩ་བ་ཉིད་ནས་མེད་པའི་གི་གནད་དོན་དེ་འདྲ་ལ་གོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་ར་ཤི་ཡ་གི་དཔོན་པོ་དེ་ཚོ་གི་བཀའ་བཏང་ནས་དམག་མི་དེ་ཚོ་དམག་རྒྱག་དགོས་ཟེར་ཡ་དེ་ཨ་ནི་སོ་སོ་རང་ཤི་རྒྱག་པའི་དགོས་རེད་ཟེར་ཡ་གི་བཀའ་གཏོང་བ་དང་གཅིག་པ་ཅིག་རེད་མ་གཏོགས། དེ་གི་དམག་འཁྲུག་ཁྲོད་ནས་རྒྱལ་ཁ་ཐོབ་རྒྱུ་དང་དེ་འདྲ་ཅིག་གང་ཡང་མི་འདུག་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་ཡོང་དུས། དེ་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་ཅི་ཟེར་གི་རེད། ཡུ་ཁུ་རེན་གི་ས་ཆ་མང་པོ་ར་ཤི་ཡ་གི་བཙན་བཟུང་བྱས་དུས་འདི་ཚོ་གི་དམག་ས་ལ་དམག་རྒྱག་བསྡད་དུས་ས་ཐོག་ནས་ཨ་ནི་ཡུ་ཁུ་རེན་ལ་རྒྱལ་ཁ་ཆེན་པོ་སྔོན་མ་ད་ཐོབ་བཞིན་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་ཏེ། དེའི་དངོས་ཡོད་གནས་སྟངས་ཡིན་ཚུལ་ལ་ད་རེས་ཁོ་སྐད་ཆ་བཤད་རྒྱུ་འདི་ནང་ལོགས་ནས་ཅིག་ཐོན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་རང་ཤི་རྒྱོབ་ཟེར་རྒྱུ་གི་བཀའ་འདི་འདྲ་གཏོང་རྒྱུ་འདི་ལ་ཨ་ནི་ཅིག་དམག་མི་སུ་གཅིག་འདོད་པ་མེད་པ། དེ་ཡོང་ཡ་གཙོ་བོ་དེ་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་རེད། དེ་ནས་དམག་འཁྲུག་དང་འབྲེལ་བའི་གི་དངོས་ཡོད་གནས་སྟངས་ལས་བརྒལ་ནས་ཨ་ནི་ཅིག་ད་སྒང་བསྡད་བསྡད་མཁན་དེ་ཚོ་བཀའ་གཏོང་ནས། ད་སྒང་བསྡད་བསྡད་མཁན་དེ་ཚོ་ཡིན་ན་སྐད་ཆ་རྫིག་པོ་བཤད་རྒྱུ་འདྲ་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་དམག་ས་ལ་འགྲོ་ནས་སྡུག་བསྔལ་མྱོང་རྒྱུ་གི་དམག་མི་དེ་ཚོ་ནང་བཞིན་ཡོང་གི་ཡོད་མ་རེད་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་དེ་འདྲའི་དབང་ཆ་ལོག་སྤྱོད་བྱས་ནས། ད་གང་ལ་དེ་འདྲ་ཅིག་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ཡིན་དུས། དེ་ལྟར་ཨ་ནི་ཁོ་རང་ཚོ་གི་ཁས་ལེན་ཐོག་དང་ད་མུ་མཐུད་ནས་དམག་རྒྱག་ཐུབ་ཟེར་ཡ་དེ་འདྲ་གི་རྩ་བ་ཉིད་ནས་ཡོང་གི་མེད་ཟེར་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་ཐོག་ནས་ཨ་ནི་མུ་མཐུད་ནས་དམག་རྒྱག་པ་ཡིན་ན་དེ་ཧ་ལས་པ་གི་གྲངས་ཀ་མང་བའི་གི་ཨ་ནི་ཀྱི་ར་ཤི་ཡ་གི་དམག་དཔུང་མང་པོ་ཅིག་ཤི་རྒྱུ་མ་གཏོགས་གཞན་པ་གང་ཡང་མི་ཐུབ་ཟེར་ནས། ད་ཁོ་གི་སྐད་ཆ་དེ་འདྲ་བཤད་པ་ད་ལྟ་ཡིན་ན་ཤི་བཞིན་པ་རེད་ཟེར་ཡ་ཡོད་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་ད་ལྟ་དམག་མི་མང་པོ་ཡིན་ན་སོ་སོ་གི་སྲིད་གཞུང་ལ་ཨ་ནི་ཅིག་འཁོན་འཛིན་དང་ཁོང་ཁྲོ་དྲག་མོ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་ཡོད་པའི་ཚུལ་དེ་འདྲའི་གི་ཁོ་གི་སྐད་ཆ་བཤད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ད་དེ་ལབ་དུས་ཙམ་པ་དམག་མི་དམག་ས་ལ་དམག་རྒྱག་འདོད་མེད་པ་ཟེར་ཡོང་དུས་ཙམ་པ། ད་དེའི་ནང་ལོགས་ཐད་ཀར་ཁོ་སྐད་ཆ་བཤད་ཡོད་པ་མི་འདུག་སྟེ། ཡིན་པས་ནི་གོ་ཆོད་རྒྱུ་གཅིག་དེ་ཅི་རེད་ཟེར་ན། ད་དམག་འཁྲུག་དེ་རྒྱག་ཡག་གི་འདོད་པ་མེད་པ། དམག་འཁྲུག་དེ་མཇུག་སྒྲིལ་རྒྱུ་གི་འདོད་པ་ཡོད་པ། མཇུག་སྒྲིལ་རྒྱུ་འདོད་པ་ཡོད་པ་ཡིན་ན་དེ་ནི་གྲོས་མོལ་གྱི་ལམ་ཁ་ནས་ད་དམག་འཁྲུག་མཇུག་སྒྲིལ་དགོས་རྒྱུ་གི་ད་ལམ་ཁ་གཙོ་བོ་ཅིག་ཆགས་བསྡད་དུས། དེ་འདྲ་ཡིན་ན་སྔོན་མ་ཛེ་ལན་སི་ཀི་ཐེངས་མ་འགའ་ཙམ་ལ་ར་ཤི་ཡ་ལ་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་གི་གྲོས་འཆར་བཏོན་པ་འདི་ཚོ་ཡང་རང་བཞིན་གྱི་གནད་དོན་དེ་དང་འབྲེལ་བ་ཆེན་པོ་ཆགས་བསྡད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡིན་དུས་ཨ་ནི་ཕྱོགས་གཅིག་ནས་ད་གྲོས་མོལ་འདི་ལ་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་རྒྱུ་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི། ཕྱོགས་གཞན་ཞིག་ནས་ར་ཤི་ཡ་གི་ཨ་ནི་ཡུ་ཁུ་རེན་གྱི་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་གྲོས་མོལ་བྱེད་རྒྱུ་ལ་གྲོས་འཆར་བཏོན་པ་དེ་ལ་ཨ་ནི་ཡ་མེད་གཏོང་བའི་ཁས་ལེན་ཡོད་མ་རེད་བ། དེ་ཡིན་ཙམ་པ་དེ་ལ་རང་བཞིན་གྱི་ཁོ་རང་ཚོ་གི་ཨ་ནི་ཅིག་དགག་པ་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་འབྲེལ་བའི་ད་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཁོ་གི་ད་ལྟ་ངས་གོང་དུ་ཞུས་པ་འདི་ཚོ་ཡིན་ན་ད་ཐད་ཀར་ར་ཤི་ཡ་གི་སྲིད་གཞུང་ཡང་ན་ཕུ་ཊིན་ལ་ཨ་ནི་འབོད་སྐུལ་དང་ཡང་ན་རེ་སྐུལ་ཞུ་འཇོག་ཅིག་དེ་འདྲ་གནས་ཚུལ་འདི་འདྲ་ཅིག་རེད་འདུག་དམག་ས་ནས་ལྐོག་ཟ་རུལ་སུངས་ཀྱི་གནད་དོན་དེ་འདྲ་ཐེར་འདོན་བྱེད་རྒྱུ། དེ་ནས་དམག་ས་ནས་ཡིན་ན་དམག་དངོས་སུ་རྒྱབ་མཁན་གྱི་དམག་མི་དེ་ཚོ་དཀའ་ངལ་དང་སྡུག་བསྔལ་དྲག་མོ་མྱངས་རྒྱུ། དེ་ནས་ཅི་ཟེར་དགོས་རེད་ཅིག་སོ་སོ་རང་ཉིད་བསད་རྒྱུ་གི་གནད་དོན་ཅིག་མ་གཏོགས་རང་ཤི་རྒྱབ་རྒྱུ་གི་གནད་དོན་ཅིག་མ་གཏོགས་ད་ལྟ་རྒྱལ་ཁ་ཐོབ་རྒྱུ་དེ་འདྲ་གི་གནས་ཚུལ་གང་ཡང་མི་འདུག་དཀའ་ངལ་ཆེན་པོ་ཡོད་ཚུལ་འདི་འདྲ་བྱས་དཀའ་ངལ་དེ་སེལ་དགོས་ཡོད་ན་ར་ཤི་ཡ་གི་ངེས་པར་དུ་འདི་ལ་སྤོབས་གོམ་པ་རྒྱག་དགོས་རྒྱུ། དམག་འཁྲུག་མཇུག་སྒྲིལ་རྒྱུ་ཟེར་གི་ད་དེ་ཚོ་ཁོ་རང་གི་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་ད་ཉེན་བརྡ་དེ་ཅི་རེད་འདུག་ཟེར་ཙམ་པ། ད་གལ་སྲིད་ཁོ་གི་རེ་སྐུལ་ཞུས་པ་འདིས་ཨ་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡ་མེད་གཏོང་རྒྱུ་དང་དེ་ལ་སྣང་མེད་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ནས་ཅི་ཟེར་དགོས་རེད་ཅིག་ར་ཤི་ཡ་གི་སྲིད་གཞུང་ཡང་ན་ཕུ་ཊིན་ལ་ཨ་ནི་ཅིག་ཁོ་རང་གི་དམག་མི་ད་ཁོ་རང་གི་འོག་ལ་དམག་མི་མང་པོ་ཡོད་དེ་བས། ཁོ་རང་དམག་དཔོན་ཅིག་ཡིན་དུས་དམག་མི་མང་པོ་ཡོད་རེད་བ། དམག་དཔོན་ཟུར་པ་ཅིག་ཡིན་པ་ཡིན་ན་ད་རུང་བརྩི་བཀུར་ཆེན་པོ་ཡོད་མཁན་གྱི་དམག་མི་མང་པོ་ཡོད་དེ། དེ་གཅིག་རེད། ཕྱོགས་གཅིག་ནས་བཤད་ན་ད་ལྟ་དམག་ས་ལ་ཡོད་པའི་དམག་མི་མང་པོ་ཅིག་འདྲ་ཡིན་ན་ར་ཤི་ཡ་གི་སྲིད་གཞུང་བྱེད་ལུགས་བྱེད་སྟངས་འདི་ཚོ་དང་འབྲེལ་བའི་གི་ད་ཁོང་ཁྲོ་ཆེན་པོ་དང་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་བཤད་གི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་གི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ར་ཤི་ཡ་གི་སྲིད་གཞུང་ཡང་ན་ཕུ་ཊིན་ལ་གྱེན་ལོག་བྱེད་ཀྱི་ཡིན་ཟེར་ཡ་གི་ཁོ་གི་ད་ཉེན་བརྡ་དེ་འདྲ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་དུས་དེ་ད་ར་ཤི་ཡ་གི་སྲིད་གཞུང་ལ་ཉེན་བརྡ་གཏོང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། ད་གལ་སྲིད་རེ་སྐུལ་ཞུས་པ་འདིས་ཏག་ཏག་མ་བྱས་པ་དང་། དེ་ནས་ར་ཤི་ཡ་གི་ཡ་མེད་གཏོང་བ་ཡིན་ན། དེ་ནས་ཁོ་རང་ཚོ་གི་ད་གྱེན་ལོག་བྱེད་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གྱེན་ལོག་ཟེར་དུས་ཙམ་པ་ད་སྲིད་གཞུང་ལ་ངོ་རྒོལ་རྒྱབ་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་གནས་ཚུལ་འདི་ཐོན་བསྡད་པ་དེ་ངོ་མ་ཡིན་པ་ཡིན་ན། ད་དེ་ཨ་ནི་ར་ཤི་ཡ་གི་ནང་ཁུལ་གྱི་གནད་དོན་ཅིག་ཆགས་ཡོང་དུས་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲོ་ཟེར་ཡོང་དུས་ཙམ་པ། དེ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་པ། ད་ནང་ཁུལ་ནས་འཁྲུག་རེས་བྱས་ནས་དེ་ནས་པུ་ཊིན་ལ་ངོ་རྒོལ་རྒྱག་རྒྱུ་ནང་ནས་གནད་དོན་བྱུང་བ་ཡིན་ན། ད་དེའི་གི་ཨ་ནི་སྲིད་གཞུང་དེ་ལ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད་བ། ད་དེ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་ད་ནང་བཀྲ་མ་ཤིས། ནང་མཐུན་སྒྲིལ་མེད། ནང་གི་ནུས་པ་དེ་ཉམས་སོང་བ་ཡིན་ན་དེ་ནི་ཕྱི་གི་དགྲ་རྒྱལ་ནས་ཕར་ཕྱོགས་དེ་ཕམ་པ་བྱེད་རྒྱུ་དེ་དཔེ་མི་སྲིད་ཀྱི་ལས་སླ་བོ་ཆགས་ཡོང་དུས། དེ་གི་ཐོག་ནས་ཨ་ནི་ཡུ་ཁུ་རེན་ལ་གོ་སྐབས་ཆེན་པོ་ཅིག་རག་མི་སྲིད་པ་མ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་འདུག་དེ་ཡིན་ཙང་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་སློབ་སྦྱོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་ས་འོ་དེ་འདྲ་ཡིན་འདུག་ཅེས།